འཇུ་ལེ། སེམས་བསྐྱེད་ཚོགས་པ་ནང་སློབ་སྦྱོང་མཛད་བཞུགས་སུ་བཀལ་ནས་ཆོས་གྲོགས་ལྷན་རྒྱས། དེ་རིང་ང་དང་ནང་པའི་དགེ་རྒན་ལ་ཞུ་འཇུ། ད་དེ་རིང་ང་དང་སླེབས་འདུག་རྒྱུ་ད་དཀོན་མཆོག་ཅེས་པའི་ཞུ་ནོ། དཀོན་མཆོག་ཅེས་པའི་སྒྲ་དོན་ཞུ་དུས་ང་དང་དཀོན་མཆོག་དཀོན་མཆོག་ཞུ་ནོག་པ། འོ་ད་དཀོན་མཆོག་པོ་ཅི་ཕི་ཞུས་ཏེ་ནོ་ཟེར་ཡང་ད་དེ་དོན་དག་པོ་ཁེངས་ལོས་པ་ལ། འོ་དེ་ཕི་ཡ་དེ་ནི་ཀ་མ་དང་འདྲི་སེ་ཞུ། འཇིག་རྟེན་ན་ཤིན་ཏུ་དཀོན་པའི་ནོར་བུ་རིན་པོ་ཆེ་དང་འདྲ་བས་ན་དཀོན་མཆོག་ཅེས་ཞུའོ། ད་ལྟ་ནོར་བུ་རིན་པོ་ཆེ་མང་པོ་ཀ་ཡ་ནོར་བུ་དགོས་འདོད་ཀུན་འབྱུང་བྱ་ཙོགས། ཡ་དེ་ནས་བསམ་འཕེལ་དབང་གི་རྒྱལ་པོ་ཞུ་བ་ཙོགས། ཡ་དེ་ནས་ནོར་བུ་དགའ་འཁྱིལ་ཞུ་བ་ཙོགས། དེ་ཚོ་ནོར་བུ་མང་པོ་ཀ་ནོ། ད་དེ་ནོར་བུའི་དོན་དག་པོ་ཅི་ནོག་ཟེར་ན་ཁོ་ཡང་དང་གསོལ་བ་བཏབ་ན། ད་སྔ་མེད་དུས་ལ་རྐྱེན་བཀག་པ་དག་ས་མེད་བཀག་དེ་ཙོགས་ཤིག་ཐུབ་པ་མ་ནོག། ད་སོང་པ་སང་སྔ་མེད་དུས་ལ་ཕི་ལོག་པ་ནོར་བུའང་ཡོད། མི་གུན་ན་བསོད་ནམས་ཅན་སོང་པ་སང་། དེ་ལྟེ་བ་གསོལ་བ་བཏབ་པ་ན་མཉམ་པོ་ང་དང་དེ་ཁ་ཇི་མེད་ན་ཁ་ཇི་ཐོབ་པ་ཀ་ནོག། གོ་ལག་མེད་ན་གོ་ལག་ཐོབ་པ་ཀ་ནོག། འདུག་སའི་ནང་མེད་ན་ནང་ཐོབ་པ་ཀ་ནོག། དེ་སོང་བ་དེ་ནོར་བུ་ཁྲ་ཕྲུ་གུ་མེད་ན་ཁྲ་ཕྲུ་གུ་འབྱོར་བ་ཀ་ནོག། མནའ་མ་མེད་ན་མནའ་མ་འབྱོར་བ་ཀ་ནོག། མག་པ་མེད་ན་མག་པ་འབྱོར་བ་ཀ་ནོག། ད་ཅི་འོ་སྐན་ཚང་མ་དེ་ནི་དེ་ནོར་བུ་གསོལ་བ་བཏབ་ན་ཐོབ་པ་ཀ་ནོག། འོ་ཙོགས་ཤིག་ནོར་བུ་ཡོད་ཀ་ནོག་ཞུ་ཡང་ད་དག་ས་མིང་ཙམ་ཞིག་མ་ནི་མེད་ཀ་ནོག། མཁྱེན་ས་ད་ལྟོ་འཇིག་རྟེན་རྒྱུ་ཅི་མ་སྐོར་མ་འདུག་པ་མི་འདུག་བ། ད་དེ་བས་ཀྱང་དེ་ནས་སངས་རྒྱས་ཆོས་དང་དགེ་འདུན་ཚང་ཀ་འཇིག་རྟེན་ན་བཞུགས་ཀྱི་པོ་དཀོན་ན་ཡིན་ནོ། དེ་སོང་པ་སང་དཀོན་མའི་ནང་ནས་མཆོག་ཏུ་གྱུར་པ་སྐྱོད་པ་སང་དཀོན་མཆོག་ཞུས་ཏེ་ནོ། མཁྱེན་ས་ད། ཡིད་བཞིན་གྱི་ནོར་བུ་གལ་ཏེ་ཡོད་ན་ང་དང་ཡིད་བཞིན་ནོར་བུ་ཞིག་ཡོད་ན། དེ་བས་ང་དང་ཚེ་འདི་ལ་དགོས་ཤེས་ང་དང་འདི་བཞིན་ཡོད་ཙོགས་ལ་འདུག་སའི་ནང་མེད་ན་འདུག་སའི་ནང་ང་དང་འགྲུབ་ཅེས་ཟེར་ནོ། ཨ་ཟི་ཅེས་ཀོ་ཁར་ཇི་མེད་ན་ཁར་ཇི་ཐོབ་ཅེས་ཟེར་ནོ། དེ་ནས་གོན་ཆས་ལ་གོན་ལག་མེད་ན་གོན་ལག་འདྲ་མི་འདྲ་འདི་མོ་མང་ངམ་ཤ་ནེམ་ཙ་ནེམ་ཙ་ཐོབ་ཅེས་ཟེར་ནོ། ད་འཇིག་རྟེན་འདི་པའི་ང་དང་ཅི་འོ་དོ་མེད་དེ་ཚང་མ་ཏན་ཏན་ཐོས་ནོར་བུ་བོ་ལ་གསོལ་བ་བཏབ་ན་ང་དང་ཐོབ་པ་ནོ། ཡིན་ནའང་དེ་ནོར་བུ་བས་ང་དང་སེམས་ལ་བདེ་སྐྱིད་བཏང་ཐུབ་པ་མ་ནོག། དེ་ནོར་བུ་བས་ང་དང་དེ་སྡུག་བསྔལ་མེད་མཁན་བྱེད་ཐུབ་པ་མ་ནོག། དེ་ནོར་བུ་བས་ང་དང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བཀོད་ཐུབ་པ་མ་ནོག། འོ་ད་སངས་རྒྱས་དང་ཆོས་དང་དགེ་འདུན་དཀོན་མཆོག་གསུམ་པོ་གསོལ་བ་བཏབ་སྟེ་ཁོང་ཅི་ཞིག་ཡང་འོ་ད་ཡིད་བཞིན་གྱི་ནོར་བུའི་སང་ལྷག་པ། འོ་ཚེ་འདི་ལ་ང་དང་བདེ་སྐྱིད་གཞན་དང་མི་འདྲ་བ་ཐོབ་པ་ནོག། དེ་ང་དང་ཉམས་མྱོང་ཐོབ་པ་ནོག། ཉམས་མྱོང་ཐོག་ནས། ད་སང་ང་དང་ཆོས་རྒྱལ་ལ་ཤེས་ཟེར་ན་ད་ང་སེམས་པོ་འཇམ་དུ་ཐིང་ཡོད་ཀྱང་ཁ་རང་མ་ནི་བ་མ་ནི་སྣུམ་ཚི་ལེ་ས་ལ་ཕེ་མ་རུ་སེན་ཙོགས་ང་དང་སེམས་པོ་ལུས་ཟེར་ནོག། གལ་ཏེ་ང་དང་དེ་ནི་དེ་ཚོའི་ཆོས་ཤིག་ཐོས་ཏེ་སློབ་སྦྱོང་བྱས་ཏེ་མེད་ན་སེམས་པོ་དེ་ན་ད་དེ་རྡོ་སྐམ་པོ་ཙོགས་ཀྱང་ད་ཚེར་མ་ཞིག་ཡ་ཙོགས་མ་ནག་ཚོགས་ཙོགས། ཧད་བསམ་ངན་མི་བསམ་དགུ་བསམ་བསམ་རང་ཕུང་ཅེས་གཞན་ཕུང་ཅེས་དེ་ན་བསམ་པ་རྐྱང་ག་འཁོར་ར་ནོག། ཆོས་མ་ཤེས་ན། མཁྱེན་ས། འོ་དེ་སྐྱོད་པ་སང་དེ་ང་བདེན་པ། སངས་རྒྱས་ཐུགས་རྗེ་ཅན་ང་དང་ཆོས་ཀྱི་སྟན་མཛད་དུས་ཀྱང་ནོ། དེ་ཆོས་ཉམས་ལེན་མཛད་མཁན་ནི་དགེ་འདུན་ཡོད་ཀྱང་ནོ། དེ་ཀུན་ལ་མིག་དཔེ་མཛད་དེ་སངས་རྒྱས་ནི་གསུང་གོ་ང་དང་སློབ་སྦྱོང་མཛད་དེ་ང་དང་ཚེ་འདི་ཁོ་རང་ལག་ལེན་བྱུང་ཚེ་འདི་མི་ཚེ་མ་ཤི་བ་མཉམ་པོ་འཛིན་མི་ལེ་བུ་ད་ནོ། འོ་ཡ་ད་དེ་མ་ཡིན་པ་དེ་ང་དང་ཆོས་ལ་སློབ་སྦྱོང་མ་ནི་མ་བྱས་པ། འཇིག་རྟེན་པའི་ཁོ་རང་པེ་ནེ་བསགས་ཅེས་ད་དེ་ནི་ཡོན་མ་ཁྲག་ཚིག་ཅེས་དེ་ནི་གནོད་པ་བསྐྱལ་ཅེས་དེ་ན་བསམ་པ་ཁོ་ན་རེས་འགའ་རེ་ད་ཁོ་རྒྱལ་ཁ་ཙོགས་ཐོབ་པ་ནོག། ཧེ་མ་ད་འཇིགས་མེད་བཏང་ན་ས་ག་ཅིག་སྐོར་ལ་རྒྱལ་ཁ་ཙོགས་ཐོབ་པ་ནོག། ཡིན་ནའང་ད་དེ་འོས་པ་ཐོབ་ན་འགྲིག་པ་མི་འོས་པའང་ཐོབ་པ་ནོག། དེ་ནི་ཡིན་ན་ཡང་ད་དེ་སྟིང་པོ་ནི། ཁོ་དེ་ན་མིན་པོ་ཁོ་མི་ནག་ཚེ་འདི་ཡིན་ན་གི་མི་ན་ནོག། སོང་པ་སང་དེ་ཤི་མ་རན་གོང་ན་ཤི་ཅེས། དེ་མི་ཚེ་ལག་མ་སོང་པ་སྡུག་བསྔལ་ལས་ན་བུད་ཅེས། དེ་ནི་ཁྲ་ཕྲུ་གུ་ནི་སྐྱིད་པོ་མི་འོང་ཅེས། ནང་སྐྱིད་པོ་མི་འོང་ཅེས། འོ་ཙོགས་མ་འབྱུང་བ་ནོག། སོང་པ་སང་ཡིད་བཞིན་གྱི་ནོར་བུའི་སང་སངས་རྒྱས་པོ། སངས་རྒྱས་ཆོས་དགེ་འདུན་ཚང་ཀ་དྲག་སོང་པ་དང་དཀོན་མཆོག་འོ་ཞེས་ཟེར། ད་ཡི་གེ་ནི་དཀོན་མཆོག་དང་འདྲ་བའི་ཆོས་ཙམ་མིན་ན་དྲུག་ཡོད་ཞུ་སོང་ཧེ། ད་ཡིད་བཞིན་གྱི་ནོར་བུ་འཇིག་རྟེན་དུ་འབྱུང་བ་དཀོན་མོ་ཡིན་པ་ནང་བཞིན། དཀོན་མཆོག་ཀྱང་འཇིག་རྟེན་འབྱུང་བ་དཀོན། འོ་ད་ཡིད་བཞིན་གྱི་ནོར་བུ་དེ་ཅིག་མི་ཡོད། འོ། ཡིད་བཞིན་གྱི་ནོར་བུ་བསམ་འཕེལ་དབང་གི་རྒྱལ་པོ་ཞུ་བ་ཙོགས། ཡ་ཇུ་ཡོད་དེ་ནི་ཡིད་བཞིན་གྱི་ནོར་བུ་དགོས་འདོད་ཀུན་འབྱུང་ཞུ་བ་ཙོགས། འོ་དེ་ཚོ་འཇིག་རྟེན་ལ་འབྱུང་ཅེས་ལ་མ་དཀོན་མོ། དེ་ཙོགས་ལ་སངས་རྒྱས་ཆོས་དང་དགེ་འདུན་ལ་འཇིག་རྟེན་ལ་འབྱུང་ཅེས་མ་དཀོན་མོ། འོ་ཡ། འོ་ཡ། དེ་ནས་གཉིས་པ་པོ་ཡིད་བཞིན་གྱི་ནོར་བུ་ལ་གཡའ་ལ་སོགས་པའི་དྲི་མ་མེད་པ་ནང་བཞིན་དཀོན་མཆོག་ལའང་ཉེས་པ་དང་སྐྱོན་གྱི་དྲི་མ་མེད། ད་དྲི་མ་ཟེར་མཁན་པོ་དོན་དག་ཁ་ཅིག་བརྗོད་ནོ་ཧེ། དྲི་མ་ཟེར་ན་ང་དང་ དྲིན་ལན་ནོག་པ། དྲིན་ལན་མ་འཁྲུ་བ། དེ་ནས་ཞག་མ་15་ཞིག་ལྷ་རི་དགོན་ན་ག་ཏོ་དྲིན་ལན་ཀོང་ཅི་ཆགས་འདུག་དྲི་མ་ཆགས་འདུག་ཆ་མེད་ཆགས་འདུག་ཆ་མེད་བ། ཡང་དྲི་མ་ཟེར་ན་ང་དང་ཙན་དན་ནི་དྲི་མ་ཤུག་པའི་དྲི་མ། དེ་ནས་རོ་ལི་སི་དྲི་མ་དྲི་མ་འདྲ་མ་དེ་བ་དྲི་མ་དེ་ན་ལ། ཡང་དྲི་མ་ཟེར་ན་སྐྱོན་ལ་ཟེར་རོ། སྐྱོན། ཧ་གོ་ས་ལུས་ཤིག་ཡོད་ངག་ཅིག་ཡིད་ཤིག་སྐྱོན་ལ་དྲི་མ་ཟེར་རོ། འོ་སོང་པ་སང་། ཡིད་བཞིན་གྱི་ནོར་བུ་ཡ་ང་དང་ཙེ་མ་ད་ལྕགས་ཤིག་ཡོད་ན་ཁོ་དེ་ལྕགས་པོ་ཀ་ལ་ཁྲ་ལུས་ན་དེ་ནས་ཁོ་ཡ་ཡོངས་ཏེ་དེ་པད་པད་པད་ད་ཁ་ཅིག་ལུས་ན་ཁོ་མ་མེད་མཁན་ཆགས་པད་མ་དེ་ཡ་ཡོངས་སུ་བཟོ་སྟེ་བཟོ་སྟེ་ཡིན་ན་ཡིད་བཞིན་གྱི་ནོར་བུ་ཡ་ཡོང་བ་མ་ནོག་ད་ཡིད་བཞིན་གྱི་ནོར་བུ་ད་དགོས་འདོད་ཀུན་འབྱུང་དང་ད་དེ་ཚང་མ་བོར་དང་ང་ད་གསེར་ཡིན་ནོག་པ་དངུལ་ཡིན་ནོག་པ་གསེར་དང་དངུལ་ཀུན་ཙམ་ཞིག་གི་དེ་ནས་ཀ་ལ་ཁྲ་ལོ་ཟླ་ཙམ་འཕང་དུ་བ་ཅང་ཆ་མ་ནོག་ཁོ་ཡང་ཡོད་མ་ནོག་འོ་དེ་ཡ་མི་ཡོང་དེ་ཙོགས་དཀོན་མཆོག་ལ་སངས་རྒྱས་དང་ཆོས་དང་དགེ་འདུན་ལ་དེ་དཔེར་ན་སངས་རྒྱས་ཙོགས་ཤིག་ནི་སྐུ་གསུང་ཐུགས་གང་ཞིག་ལྟ་ནང་དེ་ནི་སྐྱོན་ང་དང་འཛུགས་ཚུགས་ཀྱི་ཐོབ་མ་ནོག་ཡོད་ཅིང་བཅོམ་ལྡན་འདས་སྐྱོན་ཡིན་ནོག་ཟེར་ཀྱང་ང་དང་སྐྱོན་ཕིང་ཉན་ན་མ་ནོག་དེ་ཆོས་དེ་ན་ནི་ཆོས་ལའང་སྐྱོན་ང་དང་ཕིང་ཉན་ན་མ་ནོག་དགེ་འདུན་ལའང་སྐྱོན་ཕིང་ཉན་ན་མ་ནོག་སོང་པ་སང་འོ་དེ་སོང་པ་སང་ཡིད་བཞིན་གྱི་ནོར་བུ་ལ་ཡ་ལ་སོགས་པའི་དྲི་མ་མེད་པ་ནང་བཞིན་དཀོན་མཆོག་ལའང་ཉེས་པ་དང་སྐྱོན་གྱི་དྲི་མ་མེད་པ་སང་དྲི་མ་མེད་པ་དང་དྲི་མ་མེད་པའི་ཡོན་ཏན། ད་གསུམ་པ་པོ་ཡིད་བཞིན་གྱི་ནོར་བུ་ལ་དབུལ་བ་སེལ་བའི་ནུས་པའི་མཐུ་ཡོད་པ་ན་ནང་བཞིན་དཀོན་མཆོག་ལའང་གདུལ་བྱའི་ཉེས་སྐྱོན་སེལ་བའི་ནུས་མཐུ་ཡོད་པ། ད་ཡིད་བཞིན་གྱི་ནོར་བུ་ཡོད་ན་ག་ཏོ་དབུལ་བ་ཟེར་ན་ང་དང་ག་རི་བི་ཟེར་ན་བ་ལ་ངལ་བ་ཅན། ངལ་བ་ཅན་ཡིན་ན་ང་དང་ཟ་རྒྱུ་མེད་ཀ་འཐུང་རྒྱུ་མེད་ཀ་གོན་རྒྱུ་མེད་འུ་ཐུག་ཡིན་ན་ག་ལེ་ང་དང་ཡིད་བཞིན་གྱི་ནོར་བུ་ཞིག་ཡོད་ན་དེ་བ་གསོལ་བ་བཏབ་བཏང་ན་ཅི་ཚང་མ་ཐོབ་པ་དང་ད་དེ་བོར་སོང་ད་དེ་སྔར་མེད་དུས་སུ་སྤེ་ར་སོང་། གསོལ་བ་བཏབ་པ་ཅི་ཚང་མ་ཐོབ་ཅེས། ད་ཡིན་ན་ཡང་ད་པད་ངལ་བ་ཅན་གྱི་དུང་ཞིག་ནས་གསེར་ཞིག་གི་པོ་གཅིག་ཐོབ་ན། དེ་གསེར་བུ་ཀུ་ལེ་ཀུ་ལེ་བཙོང་སྟེ་ཁོ་པད་མ་ནི་མིན་ཕྱུག་ཉུང་ཆེ་ཅང་བོ་མ་རང་། སོང་པ་སྐད་ངལ་བ་ཅན་པོ་མེད་ཀ་སོང་མ་སོང་ཨ། ཡ་དངུལ་ཅིག་པད་མ་ནི་མིན་ཅི་ནོ་ད་ཀོན་ཊ་གཅིག་གཉིས་ཤིག་དུང་ཞིག་ཐོབ་ན་སེ་བ་གཡོག་ཞིང་དུང་ཞིག་ནི་ཐོབ་ན་ངལ་བ་ཅན་པོ་མེད་མཁན་ཆ་རུང་པ་འོ་དེ་ཞུ་རུང་། ཡིད་བཞིན་གྱི་ནོར་བུ་ལ་དབུལ་བ་སེལ་བའི་ངལ་བ་ཅན་མེད་མཁན་ཅོ་ཅེས་སི་མཐུ་དང་ནུས་པ་ཡོད་མཁན་ལ་འོ། དེ་ཙོགས་ལ་དཀོན་མཆོག་ལ་ཡང་གདུལ་བྱའི་ཉེས་སྐྱོན་ཀུན་སེལ་བའི་ནུས་མཐུ། ད་དཀོན་མཆོག་ལ་ཡང་ང་དང་ངུ་ཙོགས་སེ་དེ་ནི་ལུས་ཀྱི་སྒོ་ནས་ད་སྐྱོན་ཡོད་འགྲོ། ངག་གི་སྒོ་ནས་ད་རྫུན་ཕྲ་མ་ཚིག་རྩུབ་བཏང་ནོག་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ཡོང་ནོག་དེ་ཚང་མའི་སྐྱོན་ཚང་མ་སེལ་ཅེས་སི་མཐུ་དང་ནུས་པ་པོ་དཀོན་མཆོག་ཡོད་མཁན་ནོ། འོ་ད་ཡོན་ཏན་གསུམ་སོང་ཨ། ད་བཞི་པ་པོ་ཡིད་བཞིན་གྱི་ནོར་བུ་འཇིག་རྟེན་པ་ཚང་མའི་རྒྱན་ཡིན་པ་ནང་བཞིན་དཀོན་མཆོག་ཀྱང་ཐར་པ་འདོད་མཁན་ཚང་མའི་རྒྱན་ཡིན། འོ་ད་ཡིད་བཞིན་གྱི་ནོར་བུ་པོ་ད་པདྨ་རཱ་ག་དང་ཨིནྡྲ་ནཱི་ལ་དང་དེ་བས་ད་མིང་ཙམ་ཞིག་མ་ད་ས་མཇལ་རྒྱུ་ཡང་མཐོང་གི་མི་འདུག་བ། ད་ཡིན་ན་ཡང་དཔེར་ན་གསེར་ད་དངུལ་ལས་དེ་ནི་གའུ་ཞིག་ཡོད་ན། དེ་སྔོན་མ་མ་དྲག་པོ་ཐོན་ནོག་པ། དེ་ག་དེ་ཁྲ་དེ་པ་དེ་མོ་དང་ཟེར་ན་དེ་ཤང་ད་དེ་ཚ་པོ་ལ་གསེར་རི་གའུ་ཞིག་ཡོད་ན་ད་དེ་ཤང་དྲག་དེ་ཡང་ད་མ་ནོག་ཀུན་རྒྱན་ནི་ནོག་པ། འོ་དེ་ཙོགས་ལ་ཟེར་ཡིད་བཞིན་གྱི་ནོར་བུ་པོ་དེ་ང་དང་འཇིག་རྟེན་པ་ཚང་མའི་རྒྱན་ཡིན་མཁན་ནང་བཞིན་དེ་སངས་རྒྱས་ཆོས་དགེ་འདུན་ངོ་ན་དེ་བདེན་པ་སྙིང་ནས་ཐར་པ་ཧོ་མཁན་ཅིག་ཡོད་ན་དེ་ཚང་མའི་ཕའི་དེ་རྒྱན་ཡིན་ནོག་གསུངས་པ་ལ། འདུག་བ་ཡིད་བཞིན་གྱི་ནོར་བུ། འཇིག་རྟེན་པ་ཚང་མའི་རྒྱན་ཡིན་པ་ནང་བཞིན་དཀོན་མཆོག་ཀྱང་ཐར་པ་འདོད་མཁན་ཚང་མའི་རྒྱན་ཡིན་པ་དང་ཁོ་ཐབས་གཅིག་ལ་མར་ང་དང་ལྷ་པ་དང་ས་ལ། དེ་ལྔ་པ་པོ་ཡིད་བཞིན་གྱི་ནོར་བུ་རྒྱན་ཚང་མའི་ནང་ནས་མཆོག་ཏུ་གྱུར་པ་ཡིན་པ་ནང་བཞིན། ད་རྒྱན་མང་པོ་ཡོད་ཀྱང་ཧ་ལ་ང་དང་དེ་ནི་མུ་ཏིག་གི་རྒྱན་ཅང་ཅང་ནོ་བྱུ་རུའི་རྒྱན་ཡང་ཅང་ནོ་གཡུ་སི་རྒྱན་ཡང་ཅང་མང་པོ་ཅང་ནོ། ཡིན་ནའང་གསེར་རི་རྒྱན་པོ་ཚང་མའི་སང་རིན་ཆེན་མཆོག་ཏུ་གྱུར་པ་གྱུར་མིན་ནོ། དེ་ཙོགས་ལ་དེ་ནི་ང་དང་འཇིག་རྟེན་ལ་རྒྱན་མང་པོ་ཡོད་ཀྱང་དེ་ཚང་མ་མཆོག་ཏུ་གྱུར་པ་པོ་དེ་ནས་ཡང་དང་ཅི་ནོག་འཇིག་རྟེན་ལ་ཚང་མ་མཆོག་ཏུ་གྱུར་པའི་རང་བཞིན་དཀོན་མཆོག་ཀྱང་སྐྱབས་གནས་གཞན་སྐྱབས་གནས་ཚང་མ་དང་དཀོན་མཆོག་ཀྱང་དང་འཇིག་རྟེན་ལ་སྐྱབས་གནས་མང་པོ་ཡོད་ཀྱང་ནོག་ད་སྔན་མ་དེ་མི་ཀུན་ལ་རྒྱུས་མེད་ཟེར་ནས་རི་ཡ་སྐྱབས་སུ་ཆ་ཀྱང་ནོག་ལྕང་མ་སྐྱབས་སུ་ཆ་དག་སང་རྒྱ་རུང་ལ་ལྕང་མ་སྐྱབས་སུ་ཀ་མང་པོ་ཅན་ལྕང་མ་དེ་པི་པལ་ཟེར་ལྕང་མ་ཆེན་མོ་རིང་དེ་ཀུན་ལ། དེ་ནས་རས་གུར་ཧྲིལ་ཏེ་མཆོད་མེ་ཕུལ་ཏེ་ཕྱག་ཕུལ་མཁན་མང་པོ་འདུག་དེ་ཚོ་སྐྱབས་ཡོང་རོགས་ཡ་དེ་མ་ཡིན་པ་དང་འཇིག་རྟེན་པའི་ལྷ་ཡོད་ཀྱང་རོགས་དབང་ཕྱུག་ཡོད་ཀྱང་ཁྱབ་འཇུག་ཡོད་ཀྱང་ཡ་དེ་ནི་རྒྱལ་ཆེན་ཡོད་ཀྱང་རོགས་དེ་ནི་ཚོགས་བདག་གླང་སྣ་ཡོད་ཀྱང་རོགས་དེ་ཚོ་འཇིག་རྟེན་པའི་ལྷ་ཡོད་ཀྱང་རོགས་ཡ་དེ་མ་ཡིན་པ་ཡང་དང་མིང་སོ་སོ་བཏགས་ཏེ་ཡང་དང་གོཌ་ཟེར་ཚོ་ཨིཤ་ཝར་ཟེར་ཚོ་དེ་ཡོད་ཀྱག་པ། འོ་ཡ། དེ་འོ་དེ་དེ་ནི་སྐྱབས་གནས་ཚང་མའི་ནང་ནས་མཆོག་ཏུ་གྱུར་པ་པོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཚང་ཀ་ཡིན་ནོ་ཞེས་ནོ། འཇིག་རྟེན་ལ་སྐྱབས་གནས་མང་པོ་ཡོད་ཀྱང་རོགས་ཅི་ཡང་མང་པོ་ཡོད་ཀྱང་རོགས། འོ་དེ་ཞབས་ན་མང་པོ་ཡོད་ཀྱང་དེ་ནང་ནས་ཕྱོགས་ད་ཡུལ་ཡང་ཀྱང་ཕྱོགས་རིས་བྱོས་ཏེ་ཞུས་སེ་མིན་ནོ་ཧེ། ང་དང་ནང་པ་ཡིན་པ་སང་ནང་པ་དྲག་པོ་ནོ་ཞུས་ཏེ་མ་གོ། དངོས་པོའི་གནས་ཚུལ་ལ་དེ་དྲག་པོ་ནོ། བདེན་པ་རང་དྲག་པོ་ནོ། ད་བདེན་པ་རང་དྲག་པོ་ཡང་བདེན་པ་དྲག་པོ་ཡིན་ནོ་ཟེར་ན་ང་དང་དེ་གོ་ཕྱོགས་རིས་ཞིག་སྤེ་ར་སོང་ན་དེ་སོང་མ་ནོ། འོ་ཡ། ད་ཡིད་བཞིན་གྱི་ནོར་བུ་ལ་བསྟོད་སྨད་ཅི་བྱས་ཀྱང་གཞན་དུ་མི་འགྱུར་བ་ནང་བཞིན། དཀོན་མཆོག་ཀྱང་བསྟོད་སྨད་ཀུན་གྱི་སྒོ་ནས་གཞན་དུ་མི་འགྱུར་བ་ཡིན། ད་ཡིད་བཞིན་གྱི་ནོར་བུ་ནི་དཔེར་ན་གསེར་ཞིག་ཡོད་ན་ག་ཏོ། གསེར་བ་ང་དང་པ་ད་ཐ་དེ་བསྟོད་པ་ཕུལ་ན་གྱང་ན་མ་གསེར་པདྨ་གསེར་མདོག་པདྨ་ནི་བདེ་མོ་འདུག་དེ་གསེར་མ་ནི་རིན་ཅན་འདུག་གསེར་མ་ནི་མཛེས་པོ་འདུག་མིག་ན་མཐོང་ན་བདེ་མོ་འདུག་རྣམ་ཅོག་ཚོར་ན་སྐྱིད་པོ་ཚོར་ར་རག་སེམས་ན་བསམ་ན་དགའ་བ་ཞིག་ཡ་རག་དེ་གསེར་ལ་བསྟོད་པ་དང་ཅི་བྱའོ་ཟེར་ལ་ཅང་བྱ་མ་ལོ། ཡ་ཁོ་གསེར་རང་དང་མ་འདྲ་དང་ཅང་གསེར་ད་མ་ནི་ཁོ་རང་མ་ནི་སེར་པོ་མ་ཁྲུ་ཆུང་ཀོ་ཀོ་ཙོག་འདུག་ཁྱོད་ལ་སུས་ཐ་ནོ། ཁྱོད་ཅི་ཞིག་པོ་འཛིན་ཡོད་ཁོ་གསེར་ལ་མ་འདྲ་བཏང་ན་ཅི་ཅང་ཅང་མ་ནོ། དེ་ཙོགས་ལ་སངས་རྒྱས་དང་ཆོས་དང་དགེ་འདུན་ལ་ཙམ་ཞིག་བསྟོད་པ་ཕུལ་ན་ཁོང་ཅང་ཅང་མ་ནོ། ང་ཐ་ན་བསྟོད་པ་ཕུལ་དགོས་ན་ཚོགས་བསོད་ནམས་བསགས་ནོ། ཡ་ཁོང་མ་འདྲ་བཏང་ན་ཤ་ནི་ཟེར་ཏེ་བ་ཅང་སངས་རྒྱས་ཀྱི་མགོན་པོ་བཅོམ་ལྡན་འདས་ཀོ་མ་ཆེ་ལ་ཡང་ད་རྒྱལ་པོ་ཆེ་དེ་འདུག་སྤེར་ན་ཤཱཀྱའི་རྒྱལ་སྲིད་པོ་ཐོབ་པ་ཏེ་བོ་འཕངས་ཏེ་གཙང་ཡིན་ཅང་བཞུགས་སྐད་ནོ། དེ་ཟེར་ཟེར་ན་ག་ཏོ་མ་འདྲ་བཏང་ནོ་པ་སངས་རྒྱས་ལ་ཅི་ཞིག་ཡང་ཅང་ཞིག་ནོ། ང་དང་ལ་ཚོགས་ངན་པ་བསགས་ནོ། འོ་དེ་ཞུ་ཡང་ཧེ། ཡིད་བཞིན་གྱི་ནོར་བུ་ལ་བསྟོད་ད་ཡིད་བཞིན་གྱི་ནོར་བུ་ལ་བསྟོད་སྒྲ་བཏང་ན་ཅང་ཅང་མ་འདྲ་བཏང་ན་ཅང་ཅང་མ། དེ་ཙོགས་ལ་སངས་རྒྱས་ཆོས་དང་དགེ་འདུན་ལ་བསྟོད་སྒྲ་བཏང་ན་ཅང་ཅང་མ་འདྲ་བཏང་ན་ཅང་ཅང་མ། དེ་ཙོགས་ལ་ང་དང་འཇིག་རྟེན་པ་ནོ་པ་ཧ་ལ་མི་གུན་ནི་རེས་འགའ་རེ་ཐར་ན་བསྟོད་པ་ཕུལ་ན་འོ་ཉེ་རང་ལ་མ་ན་ག་ཧ་ལས་མ་དྲག་པོ་འདུག་མ་ང་ཅང་འདུག་མ་མཁས་པ་ཡིན་ནོ་ཟ་ཙོགས། མ་དེ་ནི་འཇོན་ཐང་ཅན་ཡིན་ནོ་ཟ་ཙོགས། མ་སྲིད་ཇུས་མཁས་པ་ཡིན་ནོ་ཟ་ཙོགས། ཡ་དེ་ནི་མ་ཕྱུག་པོ་ཡིན་ནོ་ཟ་ཙོགས། མ་བདེ་མོ་ནོ་ཟ་ཙོགས། མ་སྟོབས་ཆེན་ཡིན་ནོ་མི་འདྲ་བསྟོད་པ་བཏང་། བསྟོད་པ་བཏང་ང་དང་ཧག་མ་འོ་ནམ་སང་ཧག་གོ་ས་མ་ནོ། ཧག་ཟེར་ན་རང་ལ་རང་དྲག་པོ་མི་ཚོར་བ་ས་མ། དེ་བསྟོད་པ་ཁོས་ཐ་དེ་བཏང་སྟེ་ན་ཁྱེད་ང་དང་མགོ་སྐོར་བཏང་ཤེས་པའི་བཏང་སྟེ་ཅི་པ་ད། ཡ་དེ་ན་ཅི་ག་གོ་ནས་པ་མ་འདྲ་བཏང་ན་པ་མི་མང་པོ་འཛོམས་སེ་ཤི་ལ་འོ་ད་ཁོང་ཁྱེད་རང་ད་མ་ཅང་གོ་མི་ཤེས། ཡ་ང་ནི་ཡུལ་པའི་ལ་ཤན་ཅི་གོ་མ་ཤེས། ཡ་ཚོགས་འདུ་སེ་ལ་ཤན་ཅི་གོ་མ་ཤེས། ཡ་རང་ཁྲ་ཕྲུག་ན་མགོ་སྟོན་བཏང་གོ་མ་ཤེས། ཁྱེད་རང་ཚོ་རྡོ་རྗེ་མེད་མཁན་དེ་སུས་ཟེར་ན། ང་ད་པ་སེམས་ཕམ་ཤ་བ་ལ་འཛིང་སྟངས་དང་ཟེར་བ་མེད་ར། ཡིན་ནའང་གཅིག་བྱས་ཏེ་འདུག་སང་ཅིའི་སྐྱམ་པོ་ཡིན་རང་གིས་ཟིན་ནོ། འོ་དེ་མར་ནང་ཚེར་གི་ཚེར་བོ་ས་མ་རོ། བསྟོད་ནང་ཧ་དང་དེ་ན་ཧ་གོ་ས་མ་རོ། ཡིན་ནའང་ད་སང་ང་དང་དེ་ཚོ་མེད་ཀ་ནོ། ང་དང་སེམས་མ་ཧ་གོ་དང་དེ་ཚོ་རྒྱུ་རང་དེ་མ་ཚོ་ད་སང་དང་བསྟོད་ན་ད་མ་ནི་ན་མ་ཕ་ཕ་ར་རོ་མ་ནི་དེ་ནི་ཆེ་བ་ཉེ་རང་ད་པ་གསུང་ཤ་སང་ས་ཆ་ལ་དྲག་པོ་འདུག་ཅག་ལོ། ཀྱེ་དཔེ་ཆ་རི་ཅི་ལ་ང་ཅན་ཡོད་ཟེར་ན་ད་པ་མ་ནི་ནམ་ལངས་སོང་ད་མི་ས་མ་བསྟོད་པ་བཏང་འདུག་ཟེར་ན་ད་དེ་ཤང་ཅི་ཡ་ཆང་ད་མ་མ་འདྲ་བཏང་འདུག་ཡང་ཀི་ད་པ་ད་ཅང་འདོད་མེད་འདུག་ཅི་བྲིས་ཏེ་ཅི་ཤེས་རང་ང་རང་བསྟོད་པ་རིང་དེ་ན་བཏང་འདུག་ཡང་ཅང་ཕན་ཐོགས་ཤེས་མི་འདུག་ཟེར་ན་མི་ནི་ཨོ་ཟེར་འདུག་ཟེར་ན་དེ་ཟེར་ན་སེམས་ཕམ་དེ་པ་མ་ན་དང་དབུ་ན་ཅི་ཡ་ཆ་ནོ། སེམས་ཉོབ་དེ་པ་མ་ནི་ཚེ་ར་ནོ། འོ་ཏོ་ཆའོ་ས་མ། བསྟོད་པས་དགའ་བར་མི་འགྱུར་ཞིང་། སྨད་པས་མི་དགར་མི་འགྱུར་ལ། རང་གི་མཚན་ཉིད་ལེགས་གནས་པའི། སྐྱེ་བོ་དམ་པའི་མཚན་ཉིད་འདི་ཡིན། འོ་ད་མི་བསམ་པ་ཅན་འདི་མ་རྣམ་དཔྱོད་དེ་ཡོད་ན་བསྟོད་ན་ཐ་ལ་ངོ་ས་མ་རོ། སྨད་ན་ཚེ་ར་ངོ་ས་མ་རོ། བསྟོད་པ་བཏང་མཁན་ན་ཅིག་རང་ཡོད་ལ་མེད་རང་གིས་བྱིན་ནོ། མ་འདྲ་བཏང་མཁན་རང་རང་ཅིག་ཡོད་ལ་མེད་རང་གིས་བྱིན་ནོ། འོ་སོང་པ་སང་དེ་རང་བྱས་པས་ཟེར་ལ་འདུག་དགོས་སང་གཞུང་པོ་ལ་དེ་མ་དྲག་པོ་གྱུར་རང་། འོ་དེ་ཡིན་ན་སོང་དེ་འདུག་བ། ཡིད་བཞིན་གྱི་ནོར་བུ་ལ་བསྟོད་སྨད་ཅི་བྱས་ཀྱང་གཞན་དུ་མི་འགྱུར་བ་ནང་བཞིན། དཀོན་མཆོག་ཀྱང་བསྟོད་སྨད་ཀྱི་སྒོ་ནས་གཞན་དུ་མི་འགྱུར་བ་ཡིན། འོ་ད་རྒྱུ་མཚན་དེས་ན་སངས་རྒྱས་ཆོས་དགེ་འདུན་བཅས་ལ་དཀོན་མཆོག་ཅེས་ཞུ་བ་ཡིན། འོ་ད་དེ་ཚོ་རྒྱུ་མཚན་དྲུག་གི་སྒོ་ནས་སངས་རྒྱས་ཆོས་དགེ་འདུན་ཀུན་ལ་དཀོན་མཆོག་ཞུས་ཏེ་ནོ། དེ་བས་ཚང་མ་མཁྱེན་ཆོས་ད་དེ། ཡིན་པས་ད་ས་ཡི་དཔེ་ཆ་ན་བྲིས་ཏེ་ནོག་པ། དེ་བོ་ངས་ཞུས་ཏེ་ནོག་པ། ད་ཞུས་མཁན་ནང་བཞིན་ཉེ་ཞ་རང་རང་དེ་དཀོན་མཆོག་ཅི་བས་ཟེར་དང་ཅི་དང་ཅི་སྤྲད་ཅི་བས་དཀོན་མཆོག་དང་འདྲ་བའི་སྒྲ་ཚུལ་སྒྲ་ཆོས་ཙམ་མེད་ཟེར་ན་དྲུག་ཅི་ཅི་ནོག་ཟེར་ན། དེ་ནི་ཡིད་བཞིན་གྱི་ནོར་བུ་ལ་འཇིག་རྟེན་ལ་འབྱུང་བ་དཀོན་པ་ནང་བཞིན་སངས་རྒྱས་འཇིག་རྟེན་ལ་འབྱུང་བ་དཀོན་པ། ཡིད་བཞིན་གྱི་ནོར་བུ་ལ་ཡ་ལ་སོགས་པའི་དྲི་མ་མེད་པ་ནང་བཞིན་དཀོན་མཆོག་ལ་ཉེས་པ་དང་སྐྱོན་གྱི་དྲི་མ་མེད་པ། ཡིད་བཞིན་གྱི་ནོར་བུ་ལ་ངལ་བ་ཅན་མེད་མཁན་གྱི་མཐུ་དང་མེད་མཁན་ཅེས་བྱའི་མཐུ་དང་ནུས་པ་ཡོད་པ་ནང་བཞིན་དཀོན་མཆོག་ལའང་གདུལ་བྱའི་ཉེས་སྐྱོན་སེལ་བའི་མཐུ་དང་ནུས་པ་ཡོད་པ། ཡིད་བཞིན་གྱི་ནོར་བུ་འཇིག་རྟེན་པའི་རྒྱན་ཚང་མའི་ནང་ནས་རྒྱན་ཡིན་པ་ནང་བཞིན་དཀོན་མཆོག་ཀྱང་ཐར་པ་འདོད་མཁན་ཚང་མའི་རྒྱན་ཡིན་པ། ཡིད་བཞིན་གྱི་ནོར་བུ་རྒྱན་ཚང་མའི་ནང་མཆོག་ཏུ་གྱུར་པ་ནང་བཞིན་དཀོན་མཆོག་ཀྱང་སྐྱབས་གནས་གཞན་སྐྱབས་གནས་ཚང་མའི་ནང་ནས་མཆོག་ཏུ་གྱུར་པ་ཡིན་པ། ཡིད་བཞིན་གྱི་ནོར་བུ་ལ་བསྟོད་སྒྲ་བསྟོད་སྨད་ཅི་བྱས་ཀྱང་གཞན་དུ་མི་འགྱུར་བ་ནང་བཞིན་དཀོན་མཆོག་ཀྱང་བསྟོད་སྨད་ཀྱི་སྒོ་ནས་གཞན་དུ་མི་འགྱུར་བ། འོ་དེ་སོང་པ་སང་དཀོན་མཆོག་ཟེར་ཏེ་ནོ་ནོ་ནོ་ཧ་གོ་ས་ཟིན་ཡང་ཡང་ཕྲུ་གུ་ལ་ངས་ཡང་ལབ་པ་ཟེར། དེ་སོགས་ལ་ཨ་མ་ནོ་ཅོ་ཅོ་ཧ་གོ་ས་དཀོན་མཆོག་དེ་བས་ཟེར་ཏེ་ནོ་ཧེ་ཟིན་ཡང་དཀོན་མཆོག་ཟེར་ག་ནི་འགྲེལ་བཤད་པོ་འགལ་གྱི་མཁྱེན་ཧེ། འོ་དེ་ཐུ་བ་བར་མཛད། དེ་ནས་དེ་སློབ་སྦྱོང་ད་བྱས་ནོག་དེ་ཡང་དྲི་བ་དྲིས་ན་ལྷིང་མ་དོན་ལན་ལ་ལན་ཚ་ལ་ཟ། ཐུགས་རྗེ་ཆེ།